ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ག་རེ་ཆགས་ཀྱི་འདུག་ལབ། དེ་ཉིན་གྱི་བརྙན་ཐུང་དེ་ནང་ངེད་ཀྱི་ཁ་ལ་བ་ད་མེ་སོར་ལ་ཤོ་པིང་འགྲོ་རྒྱུ་འགྲོ་སྟོན་ཡོད་ར། ཨ་ནི་དེ་ནང་ལ་ངེད་ཀྱི་ཅ་ལག་ག་རེ་ཉོས་ཡོད་མེད་ནོ་འདི་ངས་རང་ཚོར་སྟོན་ཡོད་མ་རེད། དེ་རིང་གི་བརྙན་ཐུང་དེ་ནང་ལ་ཨ་ནི་ངེད་ཀྱི་རང་ཚོ་ལ་ཅ་ལག་ག་རེ་ཉོས་ཡོད་མེད། དུག་ལོག་ག་ཉོས་ཡོད་མེད་ངས་རང་ཚོར་སྟོན་ར། དུག་ལོག་དེ་འདི་རེད་དེ། དུག་ལོག་ཁ་ཤས་ད་ངེད་ཀྱི་ཡ་དེ་ཁ་ལ་བར་ད། གྱོན་ཚར་ཡིན་ཡ། ཊེག་དེ་ཚང་མ་བཀོག་ད་ཤི་ངེད་ཀྱི་ཡ། འོ་འདི་ཧ་མ་སོང་གང་དེ་ང་ཚོ་ཡ། དེ་ད་བིལ། ར། དང་པོ་དེ་ལ་ག་བཏང་བ་ལབ་ན་དེ། ཊོབ་ཅིག་ཉོས་ཡིན་ད་ར་ཡ། ཊི་ཤར་ཊོབ། དེ་དང་དེ་ནག་པོ་ཅིག་ཉོས་ཡིན་ད། དེ་བཀོག་ཚར་ལེ་བལ། ལེ་བལ་བཀོག་ཚར་དེ། ལེ་བལ་ཚང་མ་བཀོག་ར་དེ་ཤར་ད། ཧ་མི་འདུག་གོང་ག་ཚོད་བ་ཅིག་ཡིན་ག་ཚོད་ཡིན། དེ་ནང་ལྟ་ལྟ་ཡིན་ད་གང་ཞིག་གོ་ཚོད་མི་འདུག་ཡ། གང་ཞིག་མང་པོ་ཞིག་ཁྲིད་ཤི་ར་གོ་ན་བཅུག་འདུག་ཁ་ཤས་ད་ཧེ་ཇེམ་ནས་ཉོས་རེད། ཁ་ཤས་ནིའུ་ཡོང་ལབ་ཤི་ཏོ་ཀམ་པ་ནི། འོ་དེ་འདྲས་ཉོས་རེད། ཧེ་ཇེམ་ད་ག་ཚོད་ཉོས། བཏང་མ་སི་ར། དང་པོ་དེ་རེད། ནག་པོ་དེ་ར། ངས་གྱོན་ག་ཕྱིན་འདི་ར་ཡ། ཊེག་དེ་བཀོག་ཚར་དེ། དེ་ཡང་དེ་དེ་ག་དུ་ལོག་བས། དེ་ཤ་ང་ཤ་འདྲ་ཤི། ཁ་དེ་མ་ལུག་ལུག་ཅི་ཡ། འོང་དེ་རེད་ཤི་ཡ། ང་ཡ་ཉོས་དུས་ཙམ་པ་དུས་ཁོར་འདི་འདི་ལྟ་ར་ཡ། ཉོས་ཤ་ར་ཡ། ངས་དེ་ནི་མ་ལྟ་ཡོད་མ་རེད། ལག་པ་དེ་ལག་པ་དེ་མ་འདི་ལོག་ལོག་ཅི་ཡ། འོང་དེ་རེད་ཤི་ཡ། དེ་ལས་ར་ཤི་ནི་ཧ་གོ་སུ་ཡ། ཨ་ནི་འདི་རྗེས་ལ་ཡང་སྐྱོ་འདི་ཉོས་པ་ཊོབ། འདི་ཊོབ་འདི་འདིར་ཤི་སྟེ། ཁ་ལོ་གཉིས་མཉམ་དུ་ཡོད་ཡ། སྒོར་མོ་འདིར་ཤི། 800་འགྲོ་ཅི་རེད་ཤི་ཡ། གཅིག་ལོ། ཨ་མ་གཉིས་མཉམ་དུ་སྦྱར་ཤི་ད། གཅིག་དཀར་པོ་ཉོས་འདི་ར། གཅིག་བུ་ལུ་རུ་དེ། ཚོན་ཁྲ་འདི་སྙིང་རྗེ་མོ་དང་། ད། དེ་ཡང་དེ་ཏིས་ཅིག་ཨ་སུ་དེ་ཏིས་ཆེན་པོ་ཁ་ཆེན་པོ་མི་འདུག་ཡ་ལག་པ་བ་དེ། དེ་ཚོན་ཁྲ་གཅིག་འདི་ཉོས་པ། འདི་མཉམ་པོ་ལ་ཡང་འདི་ཕྱིན་མཉམ་དུ་ཡ་སྦྱར་ཤ་ཤི་ཡ། ཨ་ནི་དཀར་པོ་གཅིག་ཉོས་པ། ཊོབ། དཀར་པོ་གཅིག་བྱས། བུ་ལུ་གཅིག་ཉོས་ཡིན་ར། ཨ་ནི་གཞན་པ་འདི་ཉོས་པ་ཁ་ར། གོས་ཐུང་། གོས་ཐུང་འདི་ཉོས། ཊྲོ་ཟར་འདྲ་འདྲ་བྱས། ཊྲོ་ཟར། ཊྲོ་ཟར་ནག་པོ་ཅིག་ཉོས་ཡིན་པ། དེ། ནག་པོ་ཅིག་ཉོས་ཡིན། ང་ག་དུས་ཉོས་ནས་ཚོན་ཁྲ་ནག་པོ་ཅིག་ད་ཉོས་ཡིན་ཏེ། ཊོབ་ནག་པོ་ཅིག་ཉོས་དང་གོས་ཐུང་ནག་པོ་ཅིག་ཁ་ཤ་མ་སང་ནག་པོ་འོད་འདུག་གའུ་རུ་ཆ་ཤི་ཀ་ལ་ནག་པོ་ལ། འདི་གཅིག་འདི་ལ་ཉོས་ཡིན་པ་པད་མ་ལ། པད་མ་ལ་འདི་གཅིག་ཏུ་ཉོས་ཡིན་པ། གཞན་པ་ཉོས་མེད། ཁ་ཅིག་ལ་ནི་ཡང་ང་ཉོས་ན་ར་ནག་འགྲོ་མར་པད་མ། ང་ཕྱི་ནས་ངས་འདི་གཅིག་ཉོས་ཤེས་ཡིན་པ། འདི་ད་ཨོ་སྟ་སིམ་པལ་རུ་པི་ལེན་གྱོན་གི་རེད་ཡ། གཞན་པ་ད་ཡང་ངས་དམ་འཇོག་ནག་འགྲོ་མར་ཧྲང་ཕྱིན་ང་འདི་གཅིག་ཏུ་ཉོས་ཡིན་པ། པད་མ་ལ་རེད། གཞན་པ། གཞན་པ་འདི་ཉོས་ཡིན་ཏེ་ཧེ་ཇེམ། ཧེ་ཇེམ་ནས་ཉོས་ཡིན་འདི་ར་ཡ། ད་ཧང་མ་སྟི་གོང་ག་ཚོད་ཡིན་ན་འདི་མི་འདུག་ཊེག་ཁོར་མི་འདུག་ཡ། འདི་གཅིག་ཉོས་ཡིན། འདི་འདི་རེད་ཤག་ག་རེ། སུ་ཤར་འགྲོ་ཡ། སུ་ཤར་རེད་ཤག་ར་ཀྲོབ་ཊོབ་འགྲོ་ཡ། བ་ཆུན་ཆུན་ཅི་ཡ། ཨ་འདི། ཅན་ནས་ཡོད་ཡ། ད་འདི་ཉོས་ཡིན་པ། འདི་གཅིག་ཉོས་ཡིན་ར། ཨ་ནི་འདི་གཅིག་ཉོས་ཡིན་ཏེ་གོས་ཐུང་། བེ་གི་ཡོད་བེ་གི། གོས་ཐུང་བེ་གི། དེ་ད་H&M ཉོས་ཡིན། ད་གོང་ཡོད་ཆེན་པོ་སྤྲད་ཡིན། 2700 སྤྲད་ཤག་ཡང་ད་འདི་ཀམ་པ་ནི་ཞིག་ག་རེ་ཌེ་ནིམ་ཡ། ཌེ་ནིམ་ཀམ་པ་ནི་ག་ཅི་རེད་ཤག་ཐང་མ་དང་པོ་གོས་ཐུང་དཀར་པོ་ཉོས་ཡིན་ད་འདི། གཞན་པ་ང་དཀར་པོ་རོ་ཅེས་ཉོས་མེད། ད་ཀྲོབ་འདྲ་བོ་ད་དཀར་པོ་ཉོས་ཡོད་རེད་ནི་གོས་ཐུང་ད་དཀར་པོ་ཅེས་ཉོས་མེད། ཐང་མ་དང་པོ་ཉོས་གོས་ཐུང་དཀར་པོ། བེ་ཀི་འདྲ་བོ་རེད་ཤག་དེ། བ་ཁ་ཆེན་པོ་བྱོས། ལོབ་ལོབ་འགྲོ་དེ། ལས་དཀར་པོ་དཀར་རྐྱང་། འདི་ཉོས་ཡིན། འདི་གཅིག་ཆ་ས། ཨ་ནི། འདི་ཡང་། འདི་ཡང་ཀྲོབ་གཅིག་ཉོས་ཡིན་པ། 600 རེད། ཀྲོབ་ལ་ཊི་ཤར་ཊི་ཊའིབ་ཀོ་ལར་ཡོད་ཡ། སྒོར་མོ་600རེད་ཤག་འདི་ཀམ་པ་ནི་དེ་ནེའོ་ནེའོ་ལ་ཞིག་འདུག་ནེའོ་ལ། ཨ་སེ་སྙིང་རྗེ་མོ་དང་ཚོན་ཁྲ་ཡ། ཚོན་ཁྲ་སྙིང་རྗེ་མོ་དང་ཚོན་ཁྲ་དང་ཨ་ནི་འདི་ག་ཅིག་བཟོ་ལྟ་ཞིག་ད། གོ་ང་བྱས་ཨ་འདི་ཡོད་རྒྱུ་སྙིང་རྗེ་མོ་དང་། གོ་ང་བྱས་མཇིང་པ་འདི་འདི་བྱས་ནས་ཝི་ཡོད་རྒྱུ་ཡ། ད། སྙིང་རྗེ་མོ་དང་ས་འདི་འདྲ་བོ་ཅིག་གྱོན་མ་མྱོང་བ་བྱས་ནས་ཨ་འདི་ཡིན་པ། ཚོན་ཁྲ་དེ་སྙིང་རྗེ་མོ་ཡོད། འདི་ག་ལ་ཚོན་ཁྲ་འདི་ཡོད། འདི་གཅིག་རང་གཅིག་རེད་ཤག་ཡ། ད་ག་རང་ལ་ཉོས་ཡིན་པ་ནི། གཞན་པ་ཚོན་ཁྲ་འདམ་ཡ་མི་འདུག་ནེའོ་ལ་ཀམ་པ་ནི་དེ་རེད་ད། སྒོར་མོ་600། དེ་ཌི་ཛའིན་བཟོ་ལྟ་དེ་སྙིང་རྗེ་མོ་དཔེ་དང་སྟེ་གོ་ང་བྱས་ནི་ཝི། མཇིང་པ་དེ་ཝི་འགྲོ་ཡ། ཨ་ནི་སྙིང་རྗེ་མོ་དང་། ན་ཡང་ཡང་མགྱོ་གཅིག་ཉོས་པ་དེ་གོས་ཐུང་། དང་མ་སྟེ་གོས་ཐུང་འདི་ག་ལ་ཡོད་ད། པེ་ར་ཤུཊ་གོས་ཐུང་འདྲ་རྒྱུ་ཤ་ད། པེ་ར་ཤུཊ་གོས་ཐུང་འདྲ་ཤ་ད། འོ་འདི་རེད་ཤག་ཁ་ཤོག་ཁ་ཤོག་དེ། ཡིན་ན་ཡང་མཐུག་པོ་མི་འདུག་ད་ཀྲབ་ཀྲབ་རེད་ཤག་ཨ། མ་སྟ་དེ་ཏིས། ག་ལ་སག་སག་ལོ་ཤ་དེ་ཏིས། དེ་ཏིས། རྒྱུ་ཆ་ཀྲབ་ཀྲབ་བྱས་ཙང་དེ་ཏིས་སག་སག་ལོ་ཤ་དེ་ཡ། འོ་འདི་ཉོས་ཡིན་པ་རྒྱབ་ལོགས་ལ་འདྲ་ཡོད་རྒྱུ་རྡོག་པོ་ཡོད་རྒྱུ། ཚོན་ཁྲ་སྙིང་རྗེ་རེ་མཐོང་སོང་། དེ་ངས་གོ་ལ་ཉོས་ད། ནེའོ་ལ་དེ་ཀམ་པ་ནི་ཉོས་ཤག་སྒོར་མོ་1000རེད། སྒོར་མོ་1000། འདི་ལ་ག་དུ་ལ་བས། འདི་ལ་ཚར་འདུག་འདི་ལ་ཚར་འདུག་ན། འདི་ལ་ཚར་འདུག་ཚར་འདུག་པི་རང་ཤོར་ཆགས་འདུག་འདི་རེད་ཚོན་ཁྲ། སྙིང་རྗེ་མོ་དང་། འདི་གཅིག་ཉོས་ར། གཞན་པ་གཅིག་དེ་དེ། འདི་གཅིག་ཉོས་ཡིན་པ། འདི་ད་ང་གྱོན་ཚར་འདི་བཀོག་ཚར་གོང་ཚད་བར་བཀོག་ཚར་ཤག་ཨ་མ་སྟ་གོང་ག་ཚོད་ན། ཨ་འདྲ་རུ་ཞིག་འདུག་དེ་མཇིང་པ་ཝིར་དང་། ཨ་མ་སྟ་དེ་དང་དེ་མེ་ཅིང་རུ་ཞིག་འདུག་ཡ། ཨ་ཅག་གིས་དེ་དང་དེ་མེ་ཅིང་འགྲོ་འདུག་ལ་ས། ཨ་ཡི་ངེད་ཀྱི་དེ་ཉོས་ཤག་ཡིན་པ། སྙིང་རྗེ་མོ་འདུག་ཡ། གོང་ག་ཚོད་སྤྲད་ན་ཧང་མ་སོང་། ད་ག་རང་རེད་ཡ། འདི་ངེད་ཀྱི་ཉིན་ཐོ་འདི་ནང་ཤོ་པིང་ད་ག་རང་རེད། ཅ་ལག་ཚང་མ་ད་ག་རང་ཉོས་ར། གོས་ཐུང་འདི་ཚང་མ་ད་ག་རང་རེད། ཡ་ཡ་ད་ག་རང་ཡིན་ར། ཚང་མ་ལ་བ་ཅིག་ཉིན་ཐོ་ནང་མཇལ་ཡོང་། བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་པ། ཡ་རྐང་པ་ན་ས།